དོན་གྲུབ་མཐར་ཕྱིན་ལགས་བཀྲ་ཤིས་བདེ་ལེགས། རི་བོ་ནང་ཆེན་is watching བྱས། ཨ་ནི་སྐར་མ་ཁ་ཤས་ཤིག་སྒུག་ན་ར། ད་ལྟ་ཁུ་ད་སྐར་མ་20། 22་རེད་ད། སྐར་མ་25། སྐར་མ་3་ཅིག་སྒུག་བྱས་ན་ར། ཏིས་མི་ཏིས་ལས་ན་ད་ད་རིང་འདི་ཏིས་གནད་འགག་ཆེན་པོ་འགྲོ་གི་ཡིན། གནད་འགག་ཆེན་པོ་ལབ་ནས་ད་ད་ལྟ་ཉམས་པ་སླར་གསོ་གི་ད་ལྟ་མཚན་རྟགས་བསྡུ་རུབ་ཅིག་འགྲོ་བསྡད་ཀྱི་ཡོད་རེད། འོ་དེའི་ཐོག་ལ་མང་ཚོགས་ལ་ཅིག་ཞུ་ན་བསམ་སོང་། འཕྲིན་ལས་རྒྱ་མཚོ། བཀྲ་ཤིས་བདེ་ལེགས། ཁམས་བཟང་། བཀྲ་ཤིས་དོན་གྲུབ་བཀྲ་ཤིས་བདེ་ལེགས། འོ་ཐུགས་རྗེ་གནང་། གདོང་མཁན་ལ། དཔོན་པོ་ཨ་འབྲུག་རྒྱལ་མཚན་is watching. བློ་བཟང་དོན་གྲུབ་is watching. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བློ་བཟང་དོན་གྲུབ་བཀྲ་ཤིས་བདེ་ལེགས། རིན་ཆེན་དོན་གྲུབ་is watching. བཙན་འཛུལ། ཁྱེད་ཚོའི་ཆོས་ཀྱི་རོ་ཅིང་། ཨོ་པོ་ཏ་ལ་པེ་ལེ་སི་བཀྲ་ཤིས་བདེ་ལེགས། རྒྱལ་མཚན་ཆོས་ཀྱི་is watching. ཚེ་རིང་བློ་བཟང་is watching. བསྟན་འཛིན་ཚུལ་ཁྲིམས་སྐྱེས་ཤིང་ལོ་ལོ། དཀོན་མཆོག་ཚེ་རིང་is watching. ཨོ་རྒྱལ་མཚན་ཆོས་ཀྱི་ལགས་ཁམས་བཟང་ཁམས་བཟང་ཁམས་བཟང་། ཡ་ད་ད་རིང་གཟའ་པ་སངས་ཡང་དེ་ཕྱི་པོ་འགྲོ་ཡིན་པ་ཡིན་ནས། ད་ཨ་རི་ལ་བཞུགས་མཁན་ཚོ་ཡིན་ན་སང་ཉིན་གུང་སེང་ཡིན་དུས་ཡང་དེ་སྐྱོན་མེད་འགྲོ་སྐྱོན་མེད་འགྲོ་འགྲོ་བསམ་སོང་། ཨ་ནི་དམིགས་བསལ་གྱིས་ད་རྒྱ་གར་ལ་བཞུགས་མཁན་ཚོ་ཡིན་པ་ཡིན་ན། ད་ལྟ་ཞོགས་ཀས་ཆགས་བསྡད་ཀྱི་རེད། ཡང་ཁ་ཤས་ཐད་གཏོང་མཉམ་ཞུགས་བྱེད་འདོད་ཡོད་མཁན་ཡིན་ན། ཁོང་ཚོ་ལ་ཡང་དུས་ཚོད་ལྟ་བ་ཡིན་ན་དེ་ཞིག་དུས་ཚོད་ཡག་མེད་འགྲོ་འགྲོ་བསམ་སོང་། ད་རེས་འདུག་སྟོབས་ཅིག་ག་ལ་དེ་ཞིག་གལ་ཆེན་པོ་འགྲོ་མཐོང་བྱས་འདུག་སེ་སླེབས་པ་ཡིན་ཐད་གཏོང་ལ། ལགས་སོ། ད་མ་ཞུ་བཞག་ན་འགྲིག་ས་རེད། ད་རྣམ་པ་ཚོ་མང་པོ་ཅིག་ཕེབས་བསྡད་ཤག་ཨ་ནི་ཆེད་ལ་ག་ལེ་ག་ལེ་ཕེབས་ཡོང་གི་རེད། ཡིན་ན་ད་རིང་འདི་དམིགས་བསལ་རིང་པོ་ཞིག་ཞུ་ཡས་མེད། ད་རིང་གི་གཙོ་བོ་དེ་ད་ད་ལྟ་ང་ཚོ་གི་ད་བདུན་ཕྲག་གཅིག་འགྲོ་ཡི་རེད། ད་ལྟ་ང་ཚོ་ཉམས་པ་སླར་གསོའི་གི་ཚོགས་པའི་ངོས་ནས་ཨ་ནི་མཚན་རྟགས་བསྡུ་རུབ་ཀྱི་ལས་གཞི་ཞིག་འདུག་བརྩམས་བསྡད་ཀྱི་ཡོད་རེད། འོ་དེ་ལས་གཞི་འདི་ལ་ཨ་ནི་ང་རང་ཚོ་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་རེད། ཨ་ནི་ང་རང་ཚོའི་དམངས་གཙོ་དང་བོད་མི་སྒྲིག་འཛུགས་ལ་སྲུང་སྐྱོབ་བྱེད་དགོས་གལ་ཆེན་པོ་མཐོང་མཁན་འདི་ཚོ་གིས་ཨ་ནི་ང་རང་ཚོ་མི་མང་གང་མང་མང་ཅིག་གིས་འདི་མཚན་རྟགས་བསྡུ་རུབ་འདི་ལ་མཉམ་ཞུགས་བྱེད་རོགས་གནང་ཟེར་ནས་འོ་འདི་འབོད་སྐུལ་ཞུ་ཡས་ཡིན། ད་རིང་གི་དམིགས་ཡུལ་གཙོ་བོ་འགྲོ་འདི་ད་འདི་ཆགས་བསྡད་ཀྱི་ཡོད། ད་ལྟའི་གི་ང་ཚོ་གི་མཚན་རྟགས་བསྡུ་རུབ་ཀྱི་ལས་གཞི་འདི་ལ་རྒྱབ་སྐྱོར་མང་ཚོགས་ཀྱིས་རྒྱབ་སྐྱོར་བྱེད་པ་ཡིན་ན། འདི་རྒྱབ་སྐྱོར་འདི་ག་རེ་གི་རྒྱབ་སྐྱོར་ཆགས་ཀྱི་ཡོད་རེད་ཟེར་ན་འོ་འདི་སྒང་ལ་འགྲེལ་བཤད་ཞུས་ན་བསམ་སོང་། རྩ་བའི་ད་རེས་ཁ་སང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མཚན་རྟགས་བསྡུ་རུབ་ཀྱི་ལས་གཞི་མང་པོ་འགྲོ་བསྡད་ཀྱི་ཡོད་རེད། ད་འདི་ཚོ་ལས་གཞི་འདི་ཚོ་ག་རེ་ཡིན་མེད་ཧ་མི་གོ་ར། དམིགས་ཡུལ་ག་རེ་ཡིན་མེད་ཧ་གོ་མེད། ཡིན་པ་ཡིན་ནའི་ད་ལྟ་ཉམས་པ་སླར་གསོའི་གི་ངོས་ནས་མཚན་རྟགས་བསྡུ་རུབ་ཀྱི་ལས་གཞི་འདི་གི་དམིགས་ཡུལ་གཙོ་བོ་འདི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཨ་ནི་སྲུང་སྐྱོབ་བྱེད་ཡ་དང་ཨ་ནི་དམངས་གཙོ་སྲུང་སྐྱོབ་བྱེད་ཡ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཐུབ་པ་བྱེད་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ག་ལབ་དགོས་རེད། མཚན་སྨད་ཞུ་ཡས་ལབ་ན་འདྲ། ད་ཁ་ཆེ་ནག་པོ་བཟོ་མཁན་འདི་ཚོ་ལ་ད་རིང་ང་རང་ཚོ་མཚན་རྟགས་བསྡུ་རུབ་བྱས་འདི་གི་ཨ་ནི་ཅིག་ག་ལབ་དགོས་རེད། ཕན་ཐོགས་ཡོང་ངེས་ཅིག་འོ་འདི་ཆགས་བསྡད་ཡོད་རེད་ཞུ་ཡས་ཡིན། དེ་ཡིན་དུས་ག་ལ་ད་རིང་ང་ཚོ་ཉམས་པ་སླར་གསོའི་ངོས་ནས་ཨ་ནི་དྲ་རྒྱ་གི་བརྒྱུད་ནས་མཚན་རྟགས་བསྡུ་རུབ་བྱས་འདི་ལ་ཨ་ནི་མི་མང་གང་མང་མང་གིས་མཚན་རྟགས་བསྡུ་རུབ་གནང་ཐུབ་པ་ཡིན་པ་ཡིན་ན། འདི་གིས་ཨ་ནི་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་ཡང་དག་པ་དམངས་གཙོ་ཅིག་འོག་ལ་འགྲོ་ཐུབ་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལ་ཡོད་པ་གཞི་བཞག་གི་ཐོག་ནས་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་དམངས་གཙོ་ཡང་དག་པ་ཅིག་གི་ལམ་ལུགས་ལ་མུ་མཐུད་ནས་ཤར་བསྐྱོད་བྱེད་ཐུབ་པའི་དགོངས་པ་ཡོད་པ་ནང་བཞིན་གྱི་སྒྲུབ་པ་ལ་དགེ་མཚན་ཡོད་པ་དང་། ཨ་ནི་ད་རེས་ཁ་སང་གི་ད་སྤྱི་འཐུས་ནང་གི་གྲོས་ཚོགས་ནས་བཞག་བཞག་པའི་གྲོས་ཆོད་ཨང་339་འདི་ད་རིགས་གཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་ཡིག་ལ་བལྟས་བྱས་ད་ཨ་ནི་འདི་ནུས་མེད་རེད་གསུངས་བསྡད་མཁན་འདི་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ག་ལབ་དགོས་རེད། ད་རྒྱ་མི་གིས་དེ་སྔ་བཤད་པ་ནང་བཞིན་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་མར་གནང་བ་འདི་ད་ག་སེ་འཁྲབ་སྟོན་ཙམ་རེད་ལབ་པ་ནང་བཞིན་གྱི་ཁོང་ཚོ་གིས་ད་རྒྱ་བཀའ་ཡིག་འདི་ལ་ལག་པ་ཕྱིས་བྱས་ད་གྲོས་ཆོད་ཨང་339་འདི་མེད་པ་བཟོས་ལབ་ཡས་འདི་ཚོ་ལ་ཨ་ནི་ང་ཚོ་གི་བརྡ་ལན་ཅིག་དངོས་གནས་ རྒྱལ་བ་རིན་པོ་ཆེ་གི་ལ་ནག་པོ་མ་ཆགས་ཡ་ཆེད་དུ་ང་རང་ཚོ་གི་ད་ལྟའི་གི་མཚན་རྟགས་བསྡུ་རུབ་འདི་གི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གི། འདི་ལ་ནུས་པ་ཞིག་ཐོན་པ་ཡིན་ན། འདི་ཡིན་དུས་ཙམ་པ་ལ་ད་རིང་གི་ང་ཚོ་གི་མཚན་རྟགས་བསྡུ་རུབ་འདི་ད་དེ་སྔ་ནི་སྐབས་17པའི་གྲོས་ཚོགས་འགོ་བཙུགས་པ་ནས་བྱས། སྤྱི་འཐུས་སྐབས་17པ་ཡར་ཆགས་པ་ནས་བྱས་ད་ལྟ་བར་དུ་ད་གྲོས་ཚོགས་ཐེངས་ལྔ་ཚོགས་ཡོད་རེད་བ། དེ་གི་སྔ་ཕྱིའི་བརྒྱུད་རིམ་ནང་ལོགས་ལ་ཉམས་པ་སླར་གསོའི་ངོས་ནས་སྙན་ཞུ་དང་པོ་དེ་ལ་མཚན་རྟགས་བསྡུ་རུབ་ཕུལ་ཡོད་རེད། འདི་རྗེས་ལ་སྙན་ཞུ་ཕུལ་ཡོད་རེད། འདི་རྗེས་ལ་ཡང་བསྐྱར་མཚན་རྟགས་བསྡུ་རུབ་ཅིག་ཕུལ་ཡོད་རེད། ད་ཁ་སང་གྲོས་ཚོགས་ཚོགས་དུས་བཞི་པའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོ་གི་སྙན་ཞུ་ཕུལ་ཡོད་རེད། དེ་ཡིན་དུས་སྙན་ཞུ་རབ་དང་རིམ་པ་དེ་འདྲས་ང་ཚོ་གི་ཕུལ་ཡོད་རེད་དེ། ད་ལྟ་བར་དུ་ང་ཚོ་གི་སྙན་ཞུ་ཕུལ་བཞག་རྒྱུ་དེ་ལ་ཨ་ནི་སྤྱི་འཐུས་རྒྱུན་ལས་ནས་དང་པོ་དེ་ལ་ཡིག་ལན་འབྱོར་ཡོད་རེད་མ་གཏོགས། དེ་མིན་གྱི་ད་སྙན་ཞུ་རེད། ཨ་ནི་མཚན་རྟགས་བསྡུ་རུབ་རེད། འདི་ཚོ་གྲས་ལ་ང་ཚོ་ལ་ད་ལྟ་བར་དུ་ཨ་ནི་ཚོགས་དྲུང་ལས་ཁུངས་ལ་སྙན་ཞུ་ཕུལ་བཞག་རྒྱུ་དེ་ད་ཡིག་ལན་གང་ཡང་འབྱོར་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་གི་ད་ལྟའི་གི་སྤྱི་འཐུས་སྐབས་17པ་རེད། ཨ་ནི་ད་ལྟའི་གི་བཀའ་ཤག་སྐབས་16པ་གི་དུས་ཡུན་འདི་ད་ལོ་གཅིག་དང་ཕྱེད་ཀ་ལོ་གཉིས་ཟིན་འགྲོ་གི་ཡོད་རེད་ད། དེ་འདྲའི་གི་གནས་སྟངས་ཀྱི་ཐོག་ཅིག་གི་ཐོག་ལ་ཨ་ནི་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་ད་ལྟ་ཡིན་པ་ཡིན་ནའི་མུ་མཐུད་བྱས། ཨ་ནི་གང་བྱས་ཁྲིམས་དང་མ་མཐུན་པའི་ཐོག་ནས་ང་རང་ཚོ་གི་དམངས་གཙོ་ཀ་བ་འདུག་འགྲོ་བསྡད་ཀྱི་ཡོད་རེད། ང་རང་ཚོ་གི་གོང་ས་མཆོག་གིས་ཐོག་མ་2011ལོ་ལ་ཨ་ནི་ཆབ་སྲིད་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་ཨ་ནི་འགོ་ཁྲིད་ལ་འདུག་སེ་མར་ཕུལ་བྱས་དམངས་གཙོ་ཡང་དག་པ་སྒང་ལ་འགྲོ་ཐུབ་པའི་གི་དགོངས་པ་རྒྱ་ཆེན་པོ་དེ་འདྲ་བཞེས་ཡོད་རེད་དེ། ཡིན་པ་ཡིན་ནའི་ད་2021ནས་བྱས་ཨ་ནི་ད་ལྟའི་གི་གྲོས་ཚོགས་ནས་ཐག་གཅོད་བྱུང་བའི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་གི་ད་ག་ལབ་དགོས་རེད། འདི་ལ་ཨ་ནི་ཁྲིམས་ཞིབ་པ་གསུམ་གྱིས་བརྩི་འཇོག་མ་བྱས་པའི་ཐོག་ནས་ད་ང་རང་གི་བཙན་བྱོལ་སྒྲིག་འཛུགས་འདི་ད་དམངས་གཙོ་བེད་འཐོར་བྱས་འདུག་འགྲོ་བསྡད་ཀྱི་གནས་སྟངས་ཅིག་ཆགས་བསྡད་པ་ད་ཚང་མས་ཀྱི་མཁྱེན་གསལ་འགྲོ་ར་ད། དེ་ཡིན་དུས་འདི་འདྲའི་གི་གནས་སྟངས་འདི་ད་ང་ཚོ་མུ་མཐུད་པའི་འདི་འདྲའི་ཅིག་གནས་བསྡད་པ་ཡིན་ན། ང་རང་ཚོ་སྒྲིག་འཛུགས་འདི། ང་རང་ཚོ་གི་སྒྲིག་འཛུགས་འདི་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་ཡིན་པ་ཡིན་དུས། འདི་འདྲའི་གི་སྒྲིག་འཛུགས་འདི་འཐབ་རྩོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་གནས་དགོས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད། འདི་འདྲའི་གི་འཐབ་རྩོད་འདི་བདེན་མཐའ་མ་གསལ་བར་དུ་གནས་པ་ལ་ཨ་ནི་ང་རང་ཚོ་དམངས་གཙོ་ཡང་དག་པ་ཅིག་གི་ཐོག་ལ་འགྲོ་བ་ཡིན་པ་ཡིན་ན། འདི་འདྲའི་གི་སྒྲིག་འཛུགས་འདི་གནས་ཐུབ་ཡས་ཅིག་ཡིན་པ། དེ་འདྲའི་གི་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཉེ་ལམ་ཨ་ནི་ང་ཚོ་གི་དམངས་གཙོ་སྒྲིག་འཛུགས་ཡང་དག་པར་འགྲོ་ཡས་ཀྱི་དམངས་གཙོ་སྒྲིག་འཛུགས་རྒྱལ་བ་རིན་པོ་ཆེའི་དགོངས་པ་ཡོད་བཞག་པ་འདི་ཁྲིམས་ཞིབ་པ་གསུམ་གྱིས་གྲོས་ཚོགས་ཀྱིས་བཞག་བཞག་པའི་གྲོས་ཆོད་ཨང་339ཙམ་པོ་གསུམ་ཆའི་གཉིས་ཀྱིས་བཞག་བཞག་པའི་གྲོས་ཆོད་འདི་ལ་རྩིས་མེད་རྡོག་རོལ་བཏང་བྱས་ཁོ་རང་ཚོ་ཡར་སླེབས་པའི་རྒྱུ་རྐྱེན་ལ་བལྟས་བྱས་ད་ད་ལྟའི་ཆ་ལ་ང་རང་ཚོ་ལ་ཁྲིམས་ཞིབ་ཁང་ནང་ལ་ཁྲིམས་མཐུན་གྱི་ཁྲིམས་དཔོན་ཡོད་མ་རེད། ད་ལྟའི་གི་མི་མང་གིས་འོས་འདེམས་བྱས་པའི་སྲིད་སྐྱོང་གི་ཡིན་པ་ཡིན་ནའི་ཨ་ནི་ཁྲིམས་མཐུན་གྱི་དམ་འབུལ་གནང་ཐུབ་ཡོད་མ་རེད། དེའི་རྒྱུ་རྐྱེན་ལ་བལྟས་བྱས་ད་ལྟ་བར་དུ་ང་རང་ཚོ་ལ་བཀའ་ཤག་ནང་ལོགས་ལ་བཀའ་བློན་བཞི་བསྐོ་ཐུབ་ཡོད་མ་རེད། ད་ལྟ་ཡོད་བཞག་པའི་བཀའ་བློན་གསུམ་དེ་ཡིན་པ་ཡིན་ནའི་དམ་བཅའ་ཕུལ་ས་དེ་ཨ་ནི་ཁྲིམས་འགལ་གྱི་ཁྲིམས་དཔོན་དང་དམ་བཅའ་ཕུལ་བྱས་ད་ང་རང་ཚོ་གི་གནས་སྟངས་འདུག་བཞག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་རིགས་གཅིག་གིས་ག་རེ་བཤད་ཀྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་རྣམ་པ་སྤྱི་འཐུས་རྣམ་པ་ཚོ་ཡིན་པ་ནས་དམ་བཅའ་གཙང་མ་ཕུལ་མེད་རེད། དེ་ཚོ་ཁྲིམས་འགལ་རེད་ཟེར་ན་རིགས་གཅིག་གིས་བཤད་ཀྱི་ཡོད་རེད། ང་རང་འདྲ་བོ་བྱས་ན་སྤྱི་འཐུས་རྣམ་པ་ཚོ་གིས་དམ་བཅའ་ཕུལ་ཡ་འདི་ལ་ཁྲིམས་འགལ་རྩ་བ་རང་བརྩི་གི་མེད། གང་ཡིན་ན་ཁོ་རང་རྣམ་པ་ཚོ་དེ་སྔ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་མ་ཕེབས་པའི་གོང་ལ་ཁོ་རང་ཚོ་གིས་དམ་བཅའ་ཕུལ་ཡོད་མ་རེད། བཀའ་སློབ་ལམ་སྟོན་ཕེབས་པའི་གཞི་བཞག་གི་ཐོག་ནས་དམ་བཅའ་ཕུལ་བ་ཡིན་དུས་བཅའ་ཁྲིམས་དོན་ཚན་དང་པོ་གི་ནང་གསེས་གཉིས་པའི་གི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཁོ་རང་ཚོ་དམ་བཅའ་ཕུལ་བ་ཡིན་དུས། ཨ་ནི་ད་ལྟའི་ཆ་ལ་སྤྱི་འཐུས་རྣམ་པ་ཚོས་ཁྲིམས་དང་མཐུན་པ་ཅིག་ལ་སོ་སོ་ངོས་ནས་བཅའ་ཁྲིམས་དང་མཐུན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་མ་གཏོགས་པའི་ད་ལྟ་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ནང་ལ་ཡོད་བཞག་པའི་དམངས་གཙོ་ཀ་བ་གཉིས་ཀྱི་མཛད་གཙོ་རྣམ་པ་ཚོ་ད་ལྟ་ཆར་ཁྲིམས་མཐུན་ཆགས་ཀྱི་ཡོད་མ་རེད། འདི་ཁྲིམས་མཐུན་ཆགས་པ་ལ་ད་ལྟའི་གི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཞག་པའི་གྲོས་ཆོད་ཨང་339འདི་ངེས་པར་དུ་གཙང་མ་བཟོ་དགོས་ཀྱི་ཡོད་རེད། ད་འདི་གནད་འགག་ཆེན་པོ་ཞིག་རེད། འདིའི་གི་གྲོས་ཆོད་འདི་ལ་ང་རང་ཚོ་གི་འདུག་བྱས་ནུས་མེད་དང་རྩིས་མེད་བཏང་བྱས་འདི་འདྲས་བྱས་ནས་འགྲོ་བཞག་པ་ཡིན་པ་ཡིན་ན། ང་རང་ཚོ་གི་མ་འོངས་པ་གི་གྲོས་ཚོགས་ཀྱི་ལས་དོན་ག་རེ་བྱེད་པ་ཡིན་ན་འདི་ལ་ཡིན་པ་ཡིན་ནའི་རྩིས་མེད་དང་ནུས་མེད་བཏང་ཡ་ལས་སླ་བོ་ཆགས་འགྲོ་ཡ་ཅིག་དང་། ང་རང་ཚོ་གི་ད་ལྟའི་བཅའ་ཁྲིམས་རིན་པོ་ཆེ་ལབ་ནས་ད་ཆེ་མཐོང་བརྩིས་བསྡད་ས། བཅའ་ཁྲིམས་དང་མ་འགལ་བ་བྱེད་དགོས་རེད་ལབ་ནས་བཤད་བསྡད་འདི་ཡིན་པ་ཡིན་ནའི་སྐབས་11པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་ལ་ཕབ་པ་ཅིག་ཡིན་དུས་ཙམ་པ་ དེ་འདྲའི་གི་སྤྱི་འཐུས་ཀྱི་ལས་དོན་ག་རེ་བྱེད་ཀྱི་ཡོད་པ་ནས་གཅིག་གིས་གཅིག་ལ་རྒྱུན་འཁྱོངས་བྱེད་ཅིག་འགྲོ་དགོས་པའི་གནས་སྟངས་ཅིག་ཏུ་སྐབས་16པའི་བཞག་བཞག་པའི་གྲོས་ཆོད་ཨང་39འདི་སྐབས་17གྱི་འདི་ལ་མཇུག་སྐྱོང་གནང་བའི་ཐོག་ནས་གཙང་མ་བཟོ་དགོས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ལྟའི་གི་ང་ཚོ་གི་ཉམས་པ་སླར་གསོ་གི་མཚན་རྟགས་བསྡུ་རུབ་བྱེད་ཡས་ཀྱི་ལས་གཞི་འདི་གྲོས་ཆོད་ཨང་39འདི་ངེས་པར་དུ་སྤྱི་ཟླ་3པའི་གྲོས་ཚོགས་སྐབས་ལ་ངེས་པར་དུ་གཙང་མ་བཟོ་རོགས་གནང་། སྤྱི་འཐུས་ལྷན་ཚོགས་ཀྱི་སྐབས་17པའི་སྤྱི་འཐུས་ལྷན་ཚོགས་ཀྱི་འོ་འདི་ང་ཚོ་གི་འབོད་སྐུལ་ཞུ་གི་ཡོད་རེད། གལ་སྲིད་སྤྱི་འཐུས་རྣམ་པ་ཚོས་ཀྱི་སྐབས་17གྱི་སྤྱི་འཐུས་རྣམ་པ་ཚོས་ཀྱི་ད་ལྟའི་གི་སྤྱི་ཟླ་3པའི་གྲོས་ཚོགས་ནང་ལོགས་ལ་འདི་གཙང་མ་མ་བཟོ་བ་ཡིན་ན་དུས་ཚོད་ཐུག་འགྲོ་གི་ཡོད་རེད། ལོ་གཉིས་ཟིན་འགྲོ་གི་ཡོད་རེད། དེའི་རྗེས་ལ་ལོ་གཅིག་གཉིས་རྗེས་ལ་ང་རང་ཚོ་གི་2026གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གྲལ་ལ་ལངས་འགྲོ་གི་ཡོད་རེད། འདི་འདྲས་འདི་འདྲས་བྱས་ནས་ལྷོད་ཡངས་ཕྱིན་པ་ཡིན་པ་ཡིན་ན་ང་རང་ཚོ་གི་སྒྲིག་འཛུགས་འདི་འདུག་ལྷོད་ཡངས་སྒང་ལ་ཨ་ནི་མི་གཅིག་དབང་འཛིན་གྱི་ལམ་ལུགས་སྒང་ལ་འགྲོ་ཡས་དང་། ཨ་ནི་དམངས་གཙོ་གཅིག་སྡུད་ལམ་ལུགས་སྒང་ལ་འགྲོ་ཡས་དང་། ཨ་ནི་ང་རང་ཚོ་གི་སྒྲིག་འཛུགས་འདི་ཨ་ནི་ཁྲིམས་མེད་ལུགས་མེད་ཆགས་ཡས་ཀྱི་ཉེན་ཁ་ཅིག་སོ་སོ་ཡིན་ན་མཐོང་བསྡད་ཀྱི་འདུག་དེ་ཡིན་དུས་སྒང་ལ་དེ་འདྲས་ཀྱི་གནས་སྟངས་ཅིག་གི་ཐོག་ནས་ང་རང་ཚོ་གི་སྒྲིག་འཛུགས་འདི་རེད་འཐུས་ཤོར་འགྲོ་བཞིན་པ་འདི་སྒང་ལ་ཨ་ནི་ལྷོད་ཡངས་མ་འགྲོ་ཡའི་ཆེད་དུ་ཨ་ནི་ད་ལྟའི་གི་ང་ཚོ་གི་མཚན་རྟགས་བསྡུ་རུབ་ཀྱི་ལས་གཞི་འདི་འདུག་འགོ་བརྩམས་བཞག་ཡོད་རེད། ཉམས་པ་སླར་གསོའི་ངོས་ནས་འདི་ལ་མི་མང་གང་མང་མང་གིས་ངེས་པར་དུ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ད་ལྟ་ང་ཚོ་གི་མཚན་རྟགས་བསྡུ་རུབ་ཀྱི་ལས་གཞི་འདི་གི་དྲ་རྒྱ་འདི་ཨ་ནི་ངེད་ཀྱི་ངོ་དེབ་ད་ལྟ་གི་ངོ་དེབ་ད་ག་རང་གི་སྒང་དེ་ལ་འདུག་བཞག་བཞག་ཡོད། ཨ་ནི་རྣམ་པ་ཚོ་འདིའི་ནང་ལ་ཕེབས་པ་ཡིན་པ་ཡིན་ན་དང་པོ་འདི་ལ་སོ་སོ་མིང་བྲིས་དགོས་ཀྱི་ཡོད་རེད། གཉིས་པ་འདི་ལ་སོ་སོ་གི་གློག་འཕྲིན་ཁ་བྱང་བྲིས་དགོས་ཀྱི་ཡོད་ན་བྲིས་ཡས་རེད། མེད་པ་ཡིན་ན་བཞག་བཞག་ན་འགྲིག་གི་ཡོད་རེད། གསུམ་པ་འདི་ལ་སོ་སོ་གི་ཞལ་པར་ཨང་གྲངས། བཞི་པ་འདི་ལ་སོ་སོ་གི་གནས་ཡུལ་རྒྱལ་ཁབ་ཀྱི་མཚན་རྟགས་མིང་འདི་བྲིས་དགོས་ཀྱི་ཡོད་རེད། ཨ་ནི་མཐའ་མ་འདི་ལ་སོ་སོ་གི་མཚན་རྟགས་བཀོད་བྱས་ཨ་ནི་འདུག་ཡར་ཕུལ་བཞག་དགོས་རེད། འོག་འདི་ལ་སབ་མིཊ་ལབ་ཡས་ཡོད་རེད། ཡར་ཕུལ་ལབ་ཡས་ཡོད་རེད། འོ་འདི་ལ་མནན་བྱས་ཨ་ནི་འདུག་རྣམ་པ་ཚོ་གི་རྒྱག་ཡས་རེད་ཞུ་ཡས་ཡིན། འདི་ཡིན་དུས་ཙམ་པ་ལ་ང་ཚོ་གི་ད་ལྟ་གཙོ་བོ་དམིགས་ཡུལ་འདི་ད་གྲོས་ཆོད་ཨང་39འདི་ངེས་པར་དུ་གཙང་མ་བཟོ་དགོས་ཀྱི་ཡོད། འདི་གཙང་མ་བཟོས་མ་ཐུབ་པ་ཡིན་པ་ཡིན་ན་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཁྲིམས་མཐུན་མ་ཡོང་བ་ཅིག་དང་མ་འོངས་པ་ང་རང་ཚོ་གི་མི་མང་གི་སྐུ་ཚབ་འདི་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ཆགས་ཀྱི་ཡོད་རེད། སྤྱི་འཐུས་རྣམ་པ་ཚོ་གི་ཁྲིམས་བཟོ་ལྷན་ཁང་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་ཁྲིམས་བཟོ་མཁན་ཅིག་ལ་གི་ཨ་ནི་ཐག་གཅོད་བྱེད་བཞག་པ་ཅིག་ལ་ཨ་ནི་ང་རང་ཚོ་གི་ད་ག་འདུག་རྩིས་མེད་བཏང་བཞག་པ་ཡིན་པ་ཡིན་ན་མ་འོངས་པ་ཁྲིམས་གང་ཡང་བཟོས་མ་ཐུབ་པ་དང་། ཁྲིམས་བཟོས་བཞག་པ་འདི་སུ་བྱུང་བྱུང་གིས་ཨ་ནི་གཏོར་ཡས་ཅིག་གཏོར་ཐུབ་ཡས་ཅིག་དེ་འདྲས་ཀྱི་གནས་སྟངས་ཆགས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་སྒྲིག་འཛུགས་འདི་ཨ་ནི་སྲ་བརྟན་ཆགས་མ་ཐུབ་ཡས་ཅིག་དང་ང་རང་ཚོ་གི་སྒྲིག་འཛུགས་འདི་ལ་ཡིད་ཆེས་སླེབས་མ་ཐུབ་ཡས་ཅིག་ང་རང་ཚོ་གི་སྒྲིག་འཛུགས་འདི་ལ་ཨ་ནི་མི་སུ་གི་སྟོབས་ཤུགས་ཆེ་ཡ་དང་ནུས་པ་ཆེ་ཡ་དང་ཨ་ནི་དཔུང་ཤུགས་ཆེ་ཡ་སུ་ཡིན་པ་ཡིན་ནའི་དེ་ཚོས་ཀྱི་ང་རང་ཚོ་གི་སྒྲིག་འཛུགས་ལ་རྩིས་མེད་བཏང་ནས་འགྲོ་ཐུབ་ཡས་ཀྱི་ལམ་ཁ་ཅིག་ཆགས་པ་ཡིན་པ་ཡིན་ན་དེ་འདྲའི་འདྲ་བོ་གི་སྒྲིག་འཛུགས་འདི་ཨ་ནི་སྲ་བརྟན་དུས་ནམ་ཡང་ཆགས་ཐུབ་ཡས་མེད་པ་ཡིན་དུས། དཔེར་ན་ཆ་བཞག་ན་ནེ་པཱལ་ལུང་པ་འདྲ་བོ་རེད། ད་ནེ་པཱལ་ལུང་པ་འདྲ་བོ། དེ་ཡིན་དུས་འདི་འདྲའི་གི་གནས་སྟངས་མ་ཡོང་བའི་ཆེད་དུ་ང་ཚོ་གི་ད་ནས་གི་གྲོས་ཆོད་ཨང་39འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16གི་ཚོགས་འདུ་10པའི་ཐོག་ལ་གྲོས་ཆོད་བཞག་བཞག་པ་འདི་ཨ་ནི་ནུས་མེད་བཏང་དགོས་ཀྱི་ཡོད་པ་ཡིན་ནའི། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པའི་སྤྱི་འཐུས་རྣམ་པ་ཚོ་གིས་མཇུག་སྐྱོང་གནང་བའི་ཐོག་ནས་ནུས་མེད་བཏང་ཡས་དང་། གལ་སྲིད་འདི་ལ་མཇུག་སྐྱོང་བྱེད་དགོས་པ་ཡིན་ན་རྣམ་པ་ཚོ་གིས་འགན་འཁྱེར་བའི་ཐོག་ནས་མཇུག་སྐྱོང་བྱེད་དགོས་པའི་གནས་སྟངས་ཅིག་རེད་མ་གཏོགས་པས་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ལ་ཕེབས་བྱས་ཨ་ནི་འདུག་ཅེས་ནུས་མེད་ཆགས་ཚར་བ་རེད་ལབ་ཡ་འདི་གིས་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་བཟོས་དང་འདི་གིས་རྒྱལ་བ་རིན་པོ་ཆེ་ལ་ནག་པོ་བཟོ་གི་ཡོད་རེད། ད་ལྟ་ང་ཚོ་གིས་མཚན་རྟགས་བསྡུ་རུབ་བྱས་འདི་གིས་རྒྱལ་བ་རིན་པོ་ཆེ་གི་མཚན་ཉིད་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ད་ལྟའི་ཁ་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་འདི་གཞི་ལ་བཞག་པའི་ཐོག་ནས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཞག་བཞག་པའི་གྲོས་ཆོད་ཨང་39འདི་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་ཡིག་འདི་གི་ཐོག་ནས་འདི་ནུས་མེད་ཆགས་ཚར་བའི་ར་རྒན་འདི་ཚོ་གིས་ག་རེ་བྱེད་ཀྱི་ཡོད་ཟེར་བ་ན་ཁ་རི་ཁ་ཐུག་ཞུ་བ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ནག་པོ་བཟོ་གི་ཡོད་རེད་ད། གོང་ས་མཆོག་གིས་2011ལོ་ལ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ག་རེ་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་ཨ་ནི་མི་མང་གི་འོས་བསྡུ་བྱས་པའི་སྲིད་སྐྱོང་ལ་གནང་ཚར་ཡིན་ཟེར་མར་ཕུལ་ཚར་བ་ཡིན། ད་རྒྱལ་བ་རིན་པོ་ཆེ་ཆོས་ཕྱོགས་ཀྱི་བྱ་བ་མ་གཏོགས་ཆབ་སྲིད་ཀྱི་བྱ་བ་གང་ཡང་ཐེ་བྱུས་བྱེད་ཀྱི་མེད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་དེ་འདྲས་ཀྱི་གསུངས་བཞག་པ་ཅིག་ལ། ད་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གནད་ཡོད་སྤྱི་འཐུས་ནང་ལོགས་ལ་ཡང་དེ་འདྲས་གསུང་གི་ཡོད་རེད། དེ་འདྲས་རིགས་ཁ་ཤས་ཅིག་གིས་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་འདི་བེད་སྤྱོད་བཏང་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་འདི་གི་ཨ་ནི་གྲོས་ཆོད་ཨང་39འདི་ནུས་མེད་ཆགས་ལབ་ཡ་འདི་ག་རེ་བཤད་ཀྱི་ཡོད་རེད། དོན་དག་རྡོག་རྡོག་རྒྱལ་བ་རིན་པོ་ཆེ་ནག་པོ་བཟོ་གི་ཡོད་རེད། འདི་ཡིན་དུས་ག་ལ་ད་རིང་ང་ཚོ་གི་མཚན་རྟགས་བསྡུ་རུབ་འདི་གིས་ རྒྱལ་བ་རིན་པོ་ཆེའི་མཚན་ཉིད་ལ་ཡིན་ནའི་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ད་འདི་ཁ་གསལ་པོ་ཞུ་ཡིན། འདི་ཡིན་དུས་ཙམ་པ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ནག་པོ་བཟོ་འདོད་ཡོད་མ་རེད། འདི་རྒྱ་མི་གིས་བཤད་སྐད་ཆ་རེད་བ། རྒྱ་མི་གིས་ད་ལྟ་བར་དུ་ག་རེ་རྒྱལ་བ་རིན་པོ་ཆེ་ལ་འགྲེལ་བརྗོད་ག་རེ་གནང་གི་ཡོད་རེད་ཞུ་བ་ཡིན་ན། རྒྱ་མི་གིས་རྒྱལ་བ་རིན་པོ་ཆེ་ཆབ་སྲིད་སྐུ་དབང་བཞག་རེད་གསུང་ཡས་དེ་འཁྲབ་སྟོན་ཅིག་རེད་མ་གཏོགས། རྒྱབ་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་བློས་ཐུབ་ཡོད་མ་རེད་ཟེར་འདི་བཀའ་མོལ་གསུང་གི་ཡོད། རྒྱ་མི་གིས་ཤེས་ཀྱི་ཡོད་རེད་བ། འདི་ཤེས་པ་ནང་བཞིན་གྱི་ང་རང་ཚོ་མི་རིགས་གཅིག་གིས་ད་ད་ལྟའི་གི་སྤྱི་འཐུས་ལྷན་ཚོགས་ཀྱིས་བཞག་ཟེར་བའི་གྲོས་ཆོད་འདི་ཡང་རྒྱལ་བ་རིན་པོ་ཆེའི་བཀའ་ཡིག་ཐོག་ནས་ཨ་ནི་ནུས་མེད་ཆགས་ཚར་བ་ལབ་པ་ཡིན་ན། ད་རྒྱ་མི་གིས་ཤེས་པ་དང་གཅིག་པ་ཆགས་ཀྱི་ཡོད་རེད་བ། འདི་ག་རེ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ནག་པོ་བཟོ་གི་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་མི་མང་ཚོ་གིས་དངོས་གནས་འདི་ད་ནི་གི་ཉམས་པ་སླར་གསོ་གི་མཚན་རྟགས་བསྡུ་རུབ་འདི་ལ་མང་ཚོགས་ཀྱིས་འགན་འཁྱེར་བའི་ཐོག་ནས། ད་ལྟ་བར་དུ་ཉམས་པ་སླར་གསོ་གི་ལས་འགུལ་ལ་མང་པོ་ཅིག་གིས་དགའ་བོ་གནང་གི་འདུག་རྒྱབ་སྐྱོར་གནང་གི་ཡོད་ལབ་ནས་བཤད་མཁན་མང་པོ་འདུག་ར། སོ་སོ་ཡིན་ནའི་དགའ་བོ་འདུག་ཡིན་པ་ཡིན་ནའི་དགའ་བོ་ཡོད། རྒྱབ་སྐྱོར་ཡོད་གསུང་བ་ཁ་ནས་བཤད་པ་ཙམ་མ་ཡིན་པ། དོན་ལ་ངེད་ཀྱི་ངོ་དེབ་སྒང་ལ་ད་རིང་གི་མཚན་རྟགས་བསྡུ་རུབ་ཀྱི་ཨ་ནི་འདི་བཞག་བཞག་པི་ཊི་ཤན་རྒྱང་ཡས་ཀྱི་ཕོམ་ཤོག་འདི་ངའི་ངོ་དེབ་ཀྱི་མདུན་ལ་བཞག་ཡོད་རེད། འདི་ལ་རྣམ་པ་ཚོ་མི་མང་གང་མང་མང་གིས་མཚན་རྟགས་བསྡུ་རུབ་གནང་རོགས་གནང་། ད་འདི་ང་ཚོ་སྤྱི་ཟླ་3་པའི་གི་གྲོས་ཚོགས་མ་ཚོགས་གོང་ལ་ང་ཚོ་གི་ད་སྤྱི་འཐུས་རྒྱུན་ལས་ཚོ་ལ་འདུག་སྙན་ཞུ་འདི་ཡར་ཕུལ་ཡས་ཡིན། འདི་ཡིན་དུས་ཙམ་པ་ང་རང་ཚོ་མི་མང་གང་མང་མང་གིས་མཉམ་ཞུགས་བྱེད་དགོས་དེ་དཔེ་གནད་འགག་ཆེན་པོ། གལ་སྲིད་འདི་འདྲས་ཀྱི་ང་རང་ཚོ་གི་འཐུས་ཤོར་ཅིག་ཕྱིན་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་ད་ལྟའི་བཙན་བྱོལ་སྒྲིག་འཛུགས་འདི་ལ་གཞིས་ལུས་རྒྱ་ཆེའི་མི་མང་གི་ཡིད་ཆེས་བློ་སྐྱེད་བྱེད་ཐུབ་པའི་ཁག་པོ་ཆགས་ཡ་ཅིག་དང་། ང་རང་ཚོ་བཙན་བྱོལ་ནང་ཡོད་བཞག་པའི་ང་རང་ཚོ་མ་འོངས་པ་གཞོན་སྐྱེས་ཚོ་གི་ཡིན་པ་ཡིན་ནའི་སྒྲིག་འཛུགས་འདི་ལ་ཡིད་ཆེས་སླེབས་ཡ་ལ་ཁག་པོ་ཆགས་ཡ་ཅིག་དང་། སྒྲིག་འཛུགས་འདི་ཡིན་པ་ཡིན་ནའི་མུ་མཐུད་ནས་འཐབ་རྩོད་སྒང་ལ་ནུས་པ་བཏོན་མ་ཐུབ་པའི་ཅིག་གནས་སྟངས་ཅིག་ཆགས་ཡ་རེད་ཤག་ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་པ་ཡིན་པ་ཡིན་ནའི་སྒྲིག་འཛུགས་བཙུགས་དགོས་ཀྱི་དམིགས་ཡུལ་དང་། རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་བཙུགས་དགོས་རྒྱ་ཆེན་པོ་འདི་ཨ་ནི་མེད་པ་བཟོ་ཡས་ཀྱི་ལམ་ཁ་ཅིག་ཆགས་ཀྱི་ཡོད་པ་ཡིན་དུས། ང་རང་ཚོ་གི་ད་ལྟའི་གི་ཉམས་པ་སླར་གསོའི་གི་ཨ་ནི་མཚན་རྟགས་བསྡུ་རུབ་ཀྱི་ལས་གཞི་འདི་ལ་མི་མང་གང་མང་མང་མཉམ་ཞུགས་བྱེད་རོགས་གནང་། འོ་འདི་རྣམ་པ་ཚོ་ཚང་མ་གསལ་པོ་ཞུ་ཡིན། འདི་གཙང་མ་བཟོ་དགོས་འདི་ཤིན་ཏུ་གལ་ཆེན་པོ་རེད། འདི་ང་ཚོ་ཉམས་པ་སླར་གསོའི་ངོས་ནས་འདི་ཡིན་གཅིག་མིན་གཅིག་ཁྲིམས་དཔོན་གསུམ་ཕུད་དགོས་རང་ཤེས་ཀྱི་ཡོད་མ་རེད། ང་ཚོ་ག་རེ་ཤེས་ཀྱི་ཡོད་རེད། ཁྲིམས་དང་མཐུན་པ་བྱས་ནས་ཐག་གཅོད་གཙང་མ་བྱེད་དགོས་ཀྱི་འདུག་གྲོས་ཚོགས་ཀྱིས་བཞག་ཚར་བའི་གྲོས་ཆོད་དེ་ཡང་མིན་ན་ལག་བསྟར་བྱེད་དགོས་འདུག་ཡང་མིན་ན་ཕྱིར་བསྡུ་བྱེད་དགོས་ཀྱི་ཡོད་ན་ཕྱིར་བསྡུ་བྱེད་རོགས་བྱེད། འདི་གྲོས་ཚོགས་ནང་ལོགས་ལ་ཁྱེད་ཀྱིས་ཕྱིར་བསྡུ་བྱེད་རོགས་བྱེད་མ་གཏོགས། འདི་རྒྱལ་བ་རིན་པོ་ཆེ་ལ་ཁག་དཀྲིས་བྱས་རྒྱལ་བ་རིན་པོ་ཆེ་ལ་ནག་པོ་མ་བཟོ་རོགས་བྱེད། རྒྱལ་བ་རིན་པོ་ཆེ་གིས་གནང་བཞག་རྒྱུ་གི་བཀའ་ཡིག་འདིའི་ནང་ལོགས་ལ་གྲོས་ཆོད་ཨང་39་ཁ་ཅིག་སྣེ་གཅིག་བྲིས་ཡོད་མ་རེད། འདི་ནང་ལ་གང་ཡང་མཐོང་ཡ་མི་འདུག་འདི་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་ནག་པོ་མ་བཟོ་བའི་ཐོག་ནས། གྲོས་ཚོགས་ཀྱིས་བཞག་པའི་གྲོས་ཆོད་འདི་ནུས་མེད་བཏང་དགོས་ཀྱི་ཡོད་ན་གྲོས་ཚོགས་ནས་འགན་འཁྱེར་བའི་ཐོག་ནུས་མེད་བཏང་དགོས་ཀྱི་ཡོད་རེད། འདི་ལག་བསྟར་བྱེད་དགོས་ན་གྲོས་ཚོགས་འགན་འཁྱེར་བའི་ཐོག་ལག་བསྟར་གནང་རོགས་གནང་། གཙོ་བོ་འདི་ཆགས་ཀྱི་ཡོད་རེད། འདི་གི་ད་ནས་ཀྱི་ང་ཚོ་གི་སྙན་ཞུ་འདི་ལ་གནད་འགག་ཞིག་ག་དོན་ཚན་གསུམ་ཆགས་ཀྱི་ཡོད་རེད། དོན་ཚན་དང་པོ་འདི། ང་རང་ཚོ་དམངས་གཙོ་སྲུང་སྐྱོབ་དང་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། གཉིས་པ་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཡང་དག་པ་དམངས་གཙོ་ལ་འགྲོ་ཐུབ་པའི་འདི་རྒྱལ་བ་རིན་པོ་ཆེའི་དགོངས་པ་ཆགས་ཀྱི་ཡོད། དེ་ཡིན་དུས་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཀྱི་ཡོད་རེད། ད་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཐུབ་ཡོད་མ་རེད། 2011་ལོ་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ང་ཚོ་སྒྲིག་འཛུགས་འདི་ཡང་དག་པ་དམངས་གཙོ་སྒང་ལ་འགྲོ་གི་ཐུབ་ཀྱི་ཡོད་རེད་བསམ་ནས་དགོངས་པ་ཅིག་ཡོད་རེད། འདི་དགོངས་པ་འདི་སྒྲུབ་ཐུབ་ཡོད་རེད། ད་ད་ནས་2021་ལ་སྒྲུབ་ཐུབ་ཀྱི་མེད་པ་འདི་སྒྲུབ་ཡོད་བསྟན་ཡོད་རེད། ད་ང་རང་ཚོ་གི་ལྡོག་རྒྱ། འདི་ཡིན་དུས་ཙམ་པ་འདི་ཡང་དག་པ་སྒྲུབ་ཐུབ་ཡ་ལ་གྲོས་ཆོད་ཨང་39་འདི་གྲོས་ཚོགས་རང་ནས་གཙང་མ་བཟོ་དགོས། འདི་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་པའི་དང་། གསུམ་པ་འདི་རིགས་གཅིག་གི་གྲོས་ཆོད་ཨང་39་འདི་རྒྱལ་བ་རིན་པོ་ཆེ་བཀའ་ཡིག་ཕེབས་པ་ལ་བལྟས་བྱས་འདི་གཙང་མ་ཆགས་ཚར་རེད། ནུས་མེད་ཆགས་ཚར་ཤེས་ཀྱི་ཡོད་རེད། འདི་གི་ག་རེ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་མཚན་ཤས་ཆགས་ཀྱི་ཡོད་རེད། འདི་གི་རྒྱལ་བ་རིན་པོ་ཆེ་ནག་པོ་ཆགས་ཀྱི་ཡོད་རེད། འདི་ཚོ་གནས་ཚུལ་འདི་ཚོ་ཕྱིའི་རྒྱལ་ཁབ་མི་ལ་བཤད་ཐུབ་ཡ་མ་རེད། རིགས་གཅིག་གི་ང་རང་ཚོ་ནང་ཁུལ་ལ་བཤད་ཀྱི་ཡོད་རེད་བ། དེ་ནས་འདི་གི་རྒྱལ་བ་རིན་པོ་ཆེ་ནག་པོ་བཟོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་དམངས་གཙོ་མ་གསོལ་རས་གནང་གི་རེད་མ། དམངས་གཙོ་སྒྲིག་འཛུགས་ཡ་ཕྱིར་བསྡུ་བྱེད་རོགས། དམངས་གཙོ་ནང་ལོགས་ལ་མི་མང་གིས་འོས་བསྡུ་ལམ་ནས་ཐག་གཅོད་བྱེད་རྒྱུ་དེ་ཐག་གཅོད་ཚད་མཐོ་ཤོས་དེ་ཡིན་ཤེས་ཀྱི་ཡོད་རེད། ད་ལྟའི་གི་ཁྲིམས་ཞིབ་པ་གསུམ་དེ་གྲོས་ཚོགས་ནང་ལོགས་ལ་གྲོས་བསྡུར་བྱས་རྗེས་འོས་ཤོག་བླུགས་རྗེས་བསམ་ཕོར་གསུམ་ཆ་གཉིས་ཀྱིས། བསམ་ཕོར་གསུམ་ཆ་གཉིས་ལ་ཧ་ལམ་བརྒྱ་ཆ་65། 65་རེད་ད། དེ་འདྲའི་གི་ཚད་མཐོ་པོ་གི་ཐོག་ནས་ཨ་ནི་ཕྱིར་འབུད་བྱེད་རྒྱུ་ཆགས་ཀྱི་ཡོད་རེད། འདི་འོས་ཤོག་བླུགས་ནས་ཕྱིར་འབུད་བྱེད་རྒྱུ་རེད་མ་གཏོགས་མི་གཅིག་གིས་ཁ་མཐུན་བྱས་ནས་ཕུད་བཞག་རྒྱུ་གང་ཡང་མ་རེད། འདིའི་ནང་ལོགས་ལ་ཆོལ་ཁ་གསུམ་དང་ཆོས་བརྒྱུད་ལྔ་གི་འཐུས་མི་ཚང་མས་ཀྱི་ངོས་ནས་མོས་མཐུན་ཡོད་པའི་ཐོག་ནས་ཕུད་བཞག་རྒྱུ་འདི་འདྲའི་གི་གྲོས་ཆོད་ཅིག་ཨ་ནི་འདུག་བྱས་བཞག་བཞག་པ་ཅིག་ལ་ཨ་ནི་ཁྲིམས་དཔོན་གསུམ་ཁོ་རང་ཚོ་རང་སྣང་གང་དྲན་བྱས་ནས་ཡོང་། འདི་ལ་ཡིན་པ་ཡིན་ནའི་ད་མགོ་ལ་དེ་མཁན་གྱི་འཁྱོག་བཤད་ལོག་བཤད་བྱེད། ཨ་ནི་མི་མང་ཚོ་ཡིན་པ་ཡིན་ནའི་འདི་ལ་ ཨ་ནི་ག་རེ་མ་གོ་མ་ཚོར་མདོག་མདོག་བྱས་ནས་འགྲོ་བཞག་པ་ཡིན་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། འདི་ངེད་ཀྱིས་བཤད་བཞག་ཡའི་གནས་ཚུལ་དེ་སྐྱག་རྫུན་གང་ཡང་མ་རེད་ད། ངེད་ཀྱིས་ད་ལྟ་བཤད་བཞག་ཡ་དེ། འོས་ཤོག་བླུགས་བྱས། ཁྲིམས་དཔོན་གསུམ་ཐག་གཅོད་བྱས་ནས་ཨ་ནི་སྤྱི་འཐུས་གྲོས་ཚོགས་ནས་ཕུད་བཞག་རྒྱུ་དེ། ད་དངོས་ཡོད་གནས་ཚུལ་རེད་མ་གཏོགས་དེ་རྫུན་མ་བཤད་བཞག་རྒྱུ་གང་ཡང་མ་རེད་བ། དེ་འདྲའི་དངོས་ཡོད་གནས་ཚུལ་ཡིན་བཞིན་དུ་ཨ་ནི་ཁྲིམས་དཔོན་གསུམ་དེ་ཨུ་ཚུགས་བརྒྱབ་ནས་ཡར་སླེབས་པ་དེ་ལ་ཨ་ནི་འགྲིག་གི་ཡོད་པ་དང་ཨ་འདི་ལ་དང་དོད། འདི་ལ་རྒྱབ་སྐྱོར་གནང་ནས་འགྲོ་བ་ཡིན་པ་ཡིན་ན་འདི་ག་རེ་ཆགས་ཀྱི་ཡོད་རེད། ང་ཚོ་སྒྲིག་འཛུགས་གཏོར་མཁན་ཆགས་ཀྱི་ཡོད་རེད། དེ་འདུག་དེ་འདྲའི་གི་སྒྲིག་འཛུགས་གཏོར་མཁན་འདི་ཚོ་རེད་དེ། ང་རང་ཚོ་སྤྱི་ཚོགས་ནང་ལ་དངོས་གནས་ད་དྭ་ཕྲུག་བུ་ཕྲུག་བཟོ་མཁན་འདི་ཚོ་ཆགས་ཀྱི་ཡོད་རེད་བ། ཁྲིམས་དང་མཐུན་པ་བྱས་ནས་འགྲོ་བ་ཡིན་ན་དཀའ་ངལ་གང་ཡང་ཡོད་མ་རེད་བསམ། རྒྱལ་བ་རིན་པོ་ཆེ་བཀའ་སློབ་ད་ག་རང་ཕེབས་ཡོད་རེད། དེ་ཡིན་དུས་སྐབས་ལ་སྤྱི་འཐུས་ལྷན་ཚོགས་དེ་མི་མང་སྤྱི་འཐུས་རྣམ་པ་ཚོ་མི་མང་གི་སྐུ་ཚབ་ཆགས་ཡོད་རེད། སྤྱི་འཐུས་རྣམ་པ་ཚོས་ཐག་གཅོད་ག་རེ་བྱེད་པ་ཡིན་དེ་མི་མང་གིས་ཐག་གཅོད་ཆགས་ཀྱི་ཡོད་རེད། དེ་འདྲའི་གི་ཚད་མཐོན་པོ་ཐག་གཅོད་གསུམ་ཆ་གཉིས་ཀྱིས་ཐག་གཅོད་བྱེད་བཞག་པ་ཅིག་ད་འདི་ལ་རྩིས་མེད་རྡོག་རོལ་བཏང་བ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་སྒྲིག་འཛུགས་འདི་ལ་ཆེ་མཐོང་མེད་པ་བརྩི་མཐོང་མེད་པ་ཁྲིམས་སྒྲིག་གཞི་གང་ཡང་མེད་པ་ཅིག་ཆགས་འགྲོ་གི་ཡོད་དུས་འདི་འདྲ་བོའི་གི་སྒྲིག་འཛུགས་འདི་ད་ང་ཚོས་སྲུང་སྐྱོབ་བྱེད་མཁན་དེ། ང་ཚོའི་སྒྲིག་འཛུགས་འདི་ཁྲིམས་དང་མཐུན་པ་ཁྲིམས་སྒྲིག་གཞི་ཡོད་པའི་ཐོག་ནས་སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་པ་ལ་རྒྱབ་སྐྱོར་བྱེད་འདོད་ཡོད་པ་ཡིན་ན་ད་ནི་ང་ཚོ་གི་མཚན་རྟགས་བསྡུ་རུབ་འདི་ལ་རྣམ་པ་ཚོ་གིས་མཉམ་ཞུགས་བྱེད་རོགས་བྱེད། རྣམ་པ་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དད་པ་དང་མོས་གུས་ཡོད་པ་ཡིན་ན། ད་ནས་ཀྱི་མཚན་རྟགས་བསྡུ་རུབ་དེ་ལ་མཉམ་ཞུགས་བྱེད་རོགས་བྱེད། འདི་ཞུ་དགོས་དེ་གང་ཡིན་ཟེར་ན། བཀའ་ཡིག་འདི་ལུང་དྲངས་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་མར་གསོལ་རས་གནང་བ་འདི། ད་ད་ལྟ་གྲོས་ཚོགས་ཀྱི་གྲོས་ཆོད་བཞག་པ་དེ་ལ་རྒྱལ་བ་རིན་པོ་ཆེ་བཀའ་ཡིག་ནང་ལ་གང་ཡང་འཁོད་མེད་པ་ཅིག་རྒྱལ་བ་རིན་པོ་ཆེ་གིས་བཀའ་ཡིག་འདི་བྱས་ནས་ནུས་མེད་ཆགས་པ་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་ལ་འདུག་ནག་པོ་བཟོ་ཡས་བྱེད་ཡོང་དུས་ཙམ་པ་འདི་ང་རང་ཚོ་མི་མང་དངོས་གནས་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན་ཡིན་ན་འཁྱེར་ཐུབ་ཡས་མ་རེད། འདིའི་ཕྱིར་ནི་ང་རང་ཚོ་གི་ད་ནས་ཀྱི་མཚན་རྟགས་བསྡུ་རུབ་འདི་ལ་མི་མང་གང་མང་མང་གིས་མཉམ་ཞུགས་བྱེད་དགོས་ཀྱི་འདུག་འདི་མཉམ་ཞུགས་བྱེད་པའི་ཐོག་སྤྱི་འཐུས་རྣམ་པ་ཚོ་ལ་ཕུལ་དགོས་ཀྱི་འདུག་སྤྱི་འཐུས་རྣམ་པ་ཚོ་གི་ཡིན་པ་ནས་ད་ནི་ཕྱི་ཟླ་3པའི་གྲོས་ཚོགས་འདི་ལ་ལྷོད་ཡངས་མེད་པའི་ཐོག་ནས་དངོས་གནས་ཁོ་རང་འདི་འགན་འཁྱེར་བའི་ཐོག་ནས་གལ་སྲིད་འདི་འདྲའི་འདྲ་བོ་ཅིག་གི་གྲོས་ཆོད་ཨང་339འདི་འཁྱེར་གྱི་མེད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་གཞི་བཟུང་གི་ཐོག་ནས་ནུས་མེད་ཆགས་རེད་ལབ་ཀྱི་ཡོད་ན་འདི་སྤྱི་འཐུས་རྣམ་པ་ཚོས་འདི་ཕུད་དགོས་ཀྱི་འདུག་སྤྱི་འཐུས་ནས། ཡང་མིན་ན་འདི་ཚོ་ཕུད་དགོས་ཀྱི་འདུག་ཡང་མིན་ན་ང་རང་ཚོ་ལ་རྒྱལ་བ་རིན་པོ་ཆེ་གི་ཐད་གཏོང་གི་བརྒྱུད་ནས་གྲོས་ཆོད་ཨང་339འདི་གཙང་མ་ཆགས་ཡིན་ཟེར་ནས་འདི་འདྲས་ཞིག་གསུང་དགོས་ཀྱི་འདུག་མ་གཏོགས་འདི་འདྲས་རྒྱལ་བ་རིན་པོ་ཆེ་གིས་གང་ཡང་གསུངས་མེད་པ་ཅིག་ལ་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་བྱས་སྤྱི་འཐུས་ཀྱིས་བཞག་བཞག་པའི་མི་མང་སྐུ་ཚབ་སྤྱི་འཐུས་རྣམ་པ་ཚོ་གིས་བཞག་བཞག་པའི་གྲོས་ཆོད་འདི་རྩིས་མེད་རེད་ལབ་པ་ཡིན་ན་འདི་གིས་རྒྱལ་བ་རིན་པོ་ཆེ་མཚན་ཤས་ཆགས་ཀྱི་འདུག་རྒྱལ་བ་རིན་པོ་ཆེ་ནག་པོ་བཟོ་གི་འདུག་འདི་ཡིན་དུས་སྤྱི་འཐུས་འདི་ནང་ལ། སྔོན་མ་སྐད་ཆ་བཤད་མཁན་དང་པོ་དེ་མདོ་སྨད་སྤྱི་འཐུས་ཅིག་ཆགས་ཀྱི་ཡོད་རེད། ད་ཁོ་རང་མིང་ངས་དྲན་པ་བྱས། ཨོ་ཁོ་རང་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་ཚོ་བྲིས་ཏེ་ང་རང་ཚོ་མི་མང་ཚོ་གི་ནང་མཁྱེན་དགོས་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གི་མཚན་སྙན་སྲུང་སྐྱོབ་བྱེད་དགོས་དེ་ང་ཚོ་མི་མང་ཚོའི་འགན་རེད། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ན། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་དགོས་དེ་ང་རང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། བཀའ་དགོངས་སྒྲུབ་ལ་དགོངས་པ་སྒྲུབ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་དགོངས་པ་གང་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་དམངས་གཙོ་ཡང་དག་པ་སྒང་འགྲོ་ཐུབ་ཡས་དེ་རེད། འདི་རྒྱལ་བ་རིན་པོ་ཆེ་དགོངས་པ་རེད། འདི་སྒང་ལ་ང་ཚོ་འགྲོ་ཐུབ་དགོས་ཀྱི་རེད། འདི་གཏོར་ཡས་མ་རེད་བ། རྒྱལ་བ་རིན་པོ་ཆེ་2011ལོར་རྒྱལ་བ་རིན་པོ་ཆེ་དམངས་གཙོ་གསོལ་རས་གནང་རེད། 2021སླེབས་བཞག་དུས་སྒང་ལ་དམངས་གཙོ་གཏོར་བཞག་ཡས་མ་རེད་བ། དེ་འདྲའི་དཔུང་སྒྲིག་བྱས་ནས་ཁྲིམས་སྒྲིག་གཞི་ལ་རྩིས་མེད་རྡོག་རོལ་བཏང་བྱས། ང་ཚོ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་ཡོད་པའི་སྐབས་ལ་ལོ་20 30ལས་ཀ་བྱེད་ཡིན། ད་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་རྩིས་སྤྲོད་གནང་ཚར་དུས་ཙམ་པ་ལ་ང་ཚོ་གི་གཏོར་མཁན་ང་ཚོ་ཡིན་ལབ་ནས་འགྲོ་བ་ཡིན་ན་རྩ་བ་ཉིད་ནས་ཡག་པོ་མ་རེད་བ། དངོས་གནས་བྱས་ན་ཁོང་རྣམ་པ་ཚོ་གི་འགན་གང་ལས་འགན་མང་ང་འཁྱེར་དགོས་རེད་བ། ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་འདི་སྐྱོ་བོ་ཞེ་དྲག་འདུག་ཟུར་པ་ཡིན་གྱི་རིགས་གཅིག་གིས་ག་རེ་གནང་གི་འདུག་ལབ་པ་ནི་མི་མང་སྒང་ལ་ཡར་ལངས་བྱས་གཏམ་བཤད་གནང་ཡས་ལ་དགའ་བོ་ཞེ་དྲག་འདུག་ཡིན་ནའི་སྤྱི་ཚོགས་ནང་ལ་རྙོག་དྲ་ཅིག་ཡིན་པ་ཡིན་ན་འདིའི་སྐབས་ལ་འགན་འཁྱེར་བྱས་ལྷིང་འཇགས་ཡོང་ཡས་དང་མཐུན་སྒྲིལ་ཡོང་ཡས་དང་འདི་ཚོ་ལ་འགན་འཁྱེར་བྱས་ཉི་མ་གཅིག་སླེབས་ཀྱི་མི་འདུག་དངོས་གནས་བྱས་པ་ཡིན་ན་འགན་འཁྱེར་དགོས་ཀྱི་ཡོད་རེད། མི་མང་ལ་མར་མདུན་བྱས་ཁ་ལོག་ནས་སྐད་ཆ་བཤད་ཐུབ་ཀྱི་ཡོད་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོད་པ་ཡིན་ན་འདི་རྙོག་དྲ་འདི་མེད་པ་བཟོ་ཡས་ལ་འགན་འཁྱེར་བྱས་སླེབས་དགོས་ཀྱི་ཡོད་རེད། རྙོག་དྲ་ཡོད་ས་ལ་བྲོས་ཡོད་རེད་བ། རྙོག་དྲ་མེད་དུས་སྐྱིད་པོ་རྒྱག་པ་བྱེད་དུས་སྒང་ལ་ཡར་ལངས་ནས་གཏམ་བཤད་འདྲ་བྱས་ནས་སོ་སོ་གི་འདོད་པ་གང་ཡོད་ཡོད་འདི་བཤད་འགྲོ་བཤད་ཀྱི་འདུག་བ། འདི་འདྲས་གཅིག་སྒང་ལ་ང་རང་ཚོ་མི་མང་ལ་འཁྲུག་ཐེབས་བཅུག་གི་འདུག་བ། འདི་རྩ་བ་ཉིད་ནས་ཡག་པོ་མི་འདུག་དངོས་གནས་འགན་འཁྱེར་གྱི་ཡོད། སྡིངས་ཆ་སྒང་ལ་ལངས་བྱས་གཏམ་བཤད་བྱེད་ཀྱི་ཡོད་ན་གཏམ་བཤད་བྱེད་པ་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་དགོས་ཀྱི་འདུག་མ་གཏོགས་སྡིངས་ཆ་ནང་ལ་གཏམ་བཤད་ག་དུས་བྱེད་ཀྱི་ཡོད་ན་ཡར་ལངས་བྱས་གཏམ་བཤད་བྱེད་རྐྱང་བྱེད། མང་ཚོགས་ཀྱི་ལ་དཀའ་ཅིག་མཐུན་སྒྲིལ་སྒང་ལ་རྙོག་དྲ་ཡོང་བ་ཡོད་དུས་སྒང་ལ་འདི་འདྲའི་སྐབས་ལ་རྒྱབ་ལོགས་ལ་བསྡད་བྱས་གོ་མེད་ཚོར་མེད་མདོག་མདོག་བྱས་བསྡད་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་དེ་ཡིན་དུས་ད་ལྟའི་བར་དུ་ དཔེར་ན་ཆ་བཞག་པ་ཡིན་ན་ངས་དཔེ་མཚོན་ཅིག་བཞག་ར། མ་འོངས་བོད་ཀྱི་མདུན་ལམ་ལ་ད་ཁ་སང་DC་ལ་ཚོགས་རེད། ཁ་སང་ཉེ་ཆར་རང་ཡུ་རོབ་ལ་ཚུགས་དང་། ཡུ་རོབ་ས་ཆ་དེ་ད་ང་དྲན་མ་སོང་། ཡུ་རོབ་ལ་ཚུགས་དང་མ་འོངས་བོད་ཀྱི་མདུན་ལམ་ཟེར། ད་མ་འོངས་བོད་ཀྱི་མདུན་ལམ་ལ་ནི་ཁོང་ཚོ་གི་གཅིག་བཙུགས་ཡོད་རེད། ད་དེ་དངོས་གནས་བོད་ཀྱི་མདུན་ལམ། མ་འོངས་པ་བོད་པའི་འཐབ་རྩོད་ཀྱི་ཆེད་དུ་དངོས་གནས་ལས་ཀ་བྱེད་དགོས་བསམ་གྱི་ཡོད་པ་ཡིན་ན། ད་ལྟའི་ང་རང་ཚོ་བཙན་བྱོལ་གནས་བབ་ཀྱི་བཙན་བྱོལ་སྒྲིག་འཛུགས་དམངས་གཙོ་ཀ་བ་གསུམ་གྱི་གནས་བབ་འདི་ལ་གང་ཞིག་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། གང་ཞིག་ཁ་གྲག་ཐུབ་ཀྱི་ཡོད་མ་རེད། འདི་གང་ཚིག་གཅིག་བཤད་ཀྱི་མི་འདུག་ང་དེ་དོགས་པ་རང་བཞིན་ཟིན་གྱི་འདུག་འདས་པའི་གི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་བོད་པའི་མིང་འཁྱེར་ཚོགས་པ་མང་པོ་ཅིག་མིང་འཁྱེར་ནས་སོ་སོ་དོན་དག་རྐྱང་རྐྱང་སྒྲུབ་བསྡད་པ་མང་པོ་མཐོང་ཚར་བ་ད། ད་ད་ལྟ་ཡིན་ནའི་མིང་བརྗེ་པོ་ཅིག་བརྒྱབ་བྱས་ད། ད་སྔོན་མ་ཚོགས་པ་འདི་ཚོ་ཀྱང་ནུས་མེད་ཆགས་འགྲོ་གི་ཡོད་རེད་བ། དཔེར་ན་ཆ་བཞག་ན་དཔེ་མཚོན་འདྲ་བོ་ཅིག་ཞུ་བ་ཡིན་ན་དབུ་མའི་ལམ་གྱི་ཚོགས་པ་འདི་ད་ནུས་མེད་ཆགས་ཚར་ར། ད་ལྟ་རྒྱལ་སྤྱིའི་དབུ་མའི་ལམ་ལབ་འདི་ད་ནུས་མེད་ཆགས་འགྲོ་གི་འདུག་ནུས་པ་ཐོན་གྱི་མི་འདུག་གང་ཡིན་ན་མགོ་ལ་བསྡད་མཁན་འདི་ཚོ་གིས་དབུ་མའི་ལམ་གྱི་རྒྱལ་བ་རིན་པོ་ཆེའི་དགོངས་པ་གཞི་བཞག་གི་དབུ་མའི་ལམ་གྱི་ཐོག་ལ་ལས་འགུལ་བརྩམས་ཐུབ་ཀྱི་མེད་དུས་འདི་མི་མང་མང་གིས་མཐོང་གི་འདུག་འདི་ལ་ནུས་པ་ཐོན་གྱི་མ་རེད་བ། ཁྱེད་མིང་ཁྱེད་འདི་དབུ་མའི་ལམ་ཟེར་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡོད་པ་འདི་གི་འདི་མིང་འདི་ཁྱེད་ལས་ཀ་འདི་འདི་དང་ཕྱིན་ཅི་ལོག་ལས་ཀ་རྐྱང་རྐྱང་བྱེད་ཡོང་དུས་ཙམ་པ་ལ་ད་འདི་ནུས་པ་མེད་རྒྱུ་ཆགས་དུས་ད་ད་རེས་ཁ་སང་ཡང་ཚོགས་པ་མིང་གསར་བ་འདི་འདྲ་སླེབས་ཀྱི་འདུག་དེ་ཚོ་ཚང་མ་ག་རེ་མི་མང་མགོ་སྐོར་བཏང་མཁན་གྱི་འདྲ་བོ་ཞིག་མཐོང་གི་འདུག་ཡ། ད་ད་ལྟ་གསར་བ་བཙུགས་བཞག་ཡས་དེ་མ་འོངས་བོད་ཀྱི་མདུན་ལམ་ཟེར་གི་མིང་སྙིང་རྗེ་པོ་ཞུ་འདུག་དེ་སྔ་ངས་DC་གི་ལ་གནས་ཚུལ་དེ་བྱུང་བའི་སྐབས་ལ་སོ་སོ་བཤད་རྒྱུ་བྱུང་། མིང་སྙིང་རྗེ་པོ་འདུག་ཡིན་ན་འདི་ནང་གཏམ་བཤད་བྱེད་དུས་ཙམ་པ་ཁྱད་མཚར་དེ་འདྲ་གོ་གི་འདུག་ད། ད་ཡིན་པ་ཡིན་ན། ད་ལྟའི་ང་རང་ཚོ་ཡོད་བཞག་པའི་རྙོག་དྲ་གྲོས་ཆོད་ཨང་39་འདྲ་བོ་འདི་སྒང་ལ། ཨ་ནི་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་གནས་དང་མ་གནས། དམངས་གཙོ་ཡང་དག་པར་འགྲོ་དང་ཐུབ་དང་མ་ཐུབ། བཀའ་བློན་བསྐོ་ཐུབ་དང་མ་ཐུབ། དེ་འདྲའི་གི་རྙོག་དྲ་ཆེན་པོ་ཅིག་ཡོད་རེད་ད། འདི་གཙང་མ་མ་སེལ་གི་བར་དུ་ང་རང་ཚོ་གི་མདུན་ལམ་སྐད་ཆ་བཤད་ས་སྐོར་ཡོད་མ་རེད་བཙན་བྱོལ་ནང་ལ། དེ་འདྲའི་གི་མདུན་ལམ་དངོས་གནས་ཀྱི་འཚོལ་དགོས་མཁན་དང་པོ་ཉིད་ལ་དེ་རྡ་རམ་ས་ལ་རི་རྡོག་རྡོག་ལ་ཡོད་པའི་དམངས་གཙོ་ཀ་བ་གསུམ་འདི་ཡང་དག་པ་ཅིག་བཟོ་ཡས་ལ་ཁ་ཆེམས་ཁ་གྲག་ཐུབ་ཀྱི་ཡོད་མ། འདི་ཁ་གྲག་པ་ཡིན་པ་ཡིན་ན། ཡང་མིན་ན་ག་ཅིག་ཁ་གྲག་གི་ཡོད་མ་རེད། འདི་ཁ་གྲག་པ་ཡིན་ན་ཁོང་ཚོ་ལ་ཕན་ཐོགས་མེད་ཡ་མཐོང་གི་ཡོད་ན། ང་ཚོ་འདྲ་བོ་འདི་འདྲའི་ནས་སྐད་ཆ་བཤད་དེ་དམིགས་ཡུལ་གང་ཡང་ཡོད་མ་རེད་ད། དངོས་གནས་བཙན་བྱོལ་སྒྲིག་འཛུགས་འདི་ཡང་དག་པ་ཅིག་དམངས་གཙོ་གང་ཅིག་འགྲོ་རོགས་བྱེད་ན། རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་པ་ཅིག་སྒང་ལ་འགྲོ་ཐུབ་པ་བྱེད་ན་བྱུང་རོགས་བྱེད་ན། དེ་འདྲའི་བསམ་པ་མ་རྫོགས་པས་ང་ཚོ་ལ་གཞན་པ་དམིགས་ཡུལ་གང་ཡང་ཡོད་མ་རེད་ད། ཉམས་པ་སླར་གསོ་ལ། ཡིན་པ་ཡིན་ནི་མ་འོངས་བོད་ཀྱི་མདུན་ལམ་ལབ་ཡ་དེ་གི་འདི་ཚོ་ག་ཅིག་མཐོང་གི་མེད་ན། དེ་ཚོ་དེ་དཔེ་ཁྱད་མཚར་རོ། ཡོད་བཞག་པ་ང་ཚོ་སྒྲིག་འཛུགས་འདི་སྐྱོག་འགྲོ་གི་ཡོད་རེད། འདིའི་སྒང་ལ་ཡག་པོ་མདུན་ལམ་དངོས་གནས་བསམ་གྱི་ཡོད་ན་འདི་ཁ་ཐུག་བཟོ་དགོས་ཀྱི་ཡོད་རོ། འདི་ང་ཚོ་མ་འོངས་མདུན་ལམ་དངོས་གནས་ཆགས་ཀྱི་རེད། འདིའི་སྒང་ལ་ལག་པ་འཆང་གི་ཡོད་མ་རེད། རང་གི་ཡོད་མ་རེད་བ། ད་འདི་ཡིན་གྱི་རེད། ད་རྡོག་རྡོག་བཤད་ན། འདི་མ་གཏོགས་ལག་པ་འཆང་དགོས་ཀྱི་ཡོད་རེད། ད་འཆང་ས་ལྟེ་བ་དེ་འདི་ཆགས་ཀྱི་ཡོད་རེད། མ་འོངས་བོད་ཀྱི་མདུན་ལམ་དངོས་གནས་བརྩི་གི་ཡོད་ན། འདི་སྒང་ལ་ལག་པ་འཆང་གི་ཡོད་མ་རེད། འཆང་ད་ནི་མིང་གཞན་པ་ཅིག་བཏགས་བྱས་ཨ་ནི་ལས་འགུལ་ཅིག་སྤེལ་སྤེལ་བྱེད་ཀྱི་ཡོད་རེད། འདི་གི་རྒྱབ་ལྗོངས་དམིགས་ཡུལ་ག་རེ་ཡིན་པ་མ་འོངས་པ་ང་རང་ཚོ་མི་མང་ཚོ་འདི་ཚོ་ལ་དོ་སྣང་སྤྲད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་མཐོང་སོ་སོའི་མདུན་ལ་ཡོད་རྒྱུ་གི་ན་ཚ་ཅིག་ག་ལ་བ་རེད། རྙོག་དཀའ་ངལ་འདི་ལ་མ་འོངས་པ་བོད་འདི་སྐྱོབ་དགོས་ཡས་ཀྱི་གནས་སྟངས་ཅིག་མཐོང་ངེས་འདི་ལ་ཁྱོན་ནས་མ་མཐོང་བ་བྱས། ཨ་ནི་ཟུར་དུ་བ་ཅིག་ལ་ཅིག་བྱེད་ཡས་ཡོད་མདོག་མདོག་བྱེད་ཡས་འདི་གི་ཟུར་གྱི་བྱེད་ཡས་འདི་ག་རེ་བྱེད་ཡས་ན་ཧ་གོ་མི་འདུག་སྤྱི་པ་ལ་ཆེད་དུ་བྱེད་ཀྱི་ཡོད་ད་སོ་སོ་སྒེར་གྱི་ཆེད་དུ་བྱེད་ཀྱི་ཡོད་འདི་ང་ཚོ་མགོ་ཚོས་ཀྱི་མི་འདུག་དེ་ཡིན་དུས་ང་རང་ཚོ་མི་མང་ཚོ་གིས་མ་འདི་ཚོ་སྒང་དོ་སྣང་སྤྲད་དགོས་འདི་དཔེ་གནད་འགག་ཆེན་པོ་འདུག་ཞུ་ཡས་ཡིན། ད་འདི་འཕྲོས་བཤད་འདྲ་བོ་ཆགས་སོང་། དེ་ཡིན་དུས་ག་ལ་ད་རིང་གི་སོ་ང་རང་འདྲ་བོ་ཅིག་ཐད་གཏོང་ལ་ཡོང་དགོས་གཙོ་བོ་འདྲ་བོ་འདི། ད་མཚན་རྟགས་བསྡུ་རུབ་འདི་རེད། ཨ་ནི་མཚན་རྟགས་བསྡུ་རུབ་འདི་གི་དམིགས་ཡུལ་འདི་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་དགོངས་པ་གཞི་བཞག་གི་ཐོག་ནས་ང་ཚོ་གི་སྒྲིག་འཛུགས་འདི་མུ་མཐུད་ནས་འཐབ་རྩོད་སྒང་ལ་གནས་ཐུབ་ཡས་ཅིག་དང་། ང་ཚོའི་སྒྲིག་འཛུགས་འདི་དམངས་གཙོ་ཡང་དག་པ་ཅིག་གི་འོག་ལ་འགྲོ་ཐུབ་པའི་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་ཆེད་དུ་དང་། ཨ་ནི་ད་ལྟ་རིགས་གཅིག་གི་ཨ་ནི་ཅིག་གྲོས་ཆོད་ཨང་39་འདི་ཨ་ནི་སོ་སོ་གི་གང་ཟག་མི་ཁ་ཤས་ཅིག་གི་སྲུང་སྐྱོབ་བྱེད་ཆེད་དུ་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་བྱས་རྒྱལ་བ་རིན་པོ་ཆེ་ནག་པོ་བཟོ་ཡས་ཀྱི་ཐབས་ཤེས་བཏང་གི་ཡོད་རེད་བ། འདི་ལ་སྲུང་སྐྱོབ་བྱེད་ཆེད་དུ་ང་རང་ཚོ་མི་མང་ཚོ་གི་མཚན་རྟགས་འདི་ལ་མཉམ་ཞུགས་མང་ཙམ་གནང་རོགས་གནང་ཞེས་འོ་འདི་ཞུ་ཡས་ཡིན། ནག་པོ་བཟོ་གི་འདུག་ལབ་འདི་དངོས་ཡོད་གནས་ཚུལ་རེད་ད། རྒྱལ་བ་རིན་པོ་ཆེའི་བཀའ་ཡིག་ནང་ལོགས་ལ་གྲོས་ཆོད་ཨང་39་ག་ཅིག་སྐད་ཆ་ཚིག་གཅིག་ཡོད་མ་རེད་ར། རྒྱལ་བ་རིན་པོ་ཆེའི་བཀའ་ཡིག་ཕལ་ཆེར་གྲོས་ཆོད་ཨང་39་སྤྱི་འཐུས་ཀྱི་བསམ་ཕོ་གསུམ་ཆ་གཉིས་ཀྱིས་འདི་འདྲའི་ཚད་མཐོ་པོ་གྲོས་ཆོད་བཞག་བཞག་རྒྱུ་དེ་ནུས་མེད་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་སྒང་ལ་གཡུག་གི་ཡོད་ར། རྒྱལ་བ་རིན་པོ་ཆེ་དེ་འདྲའི་དམངས་གཙོ་གསོལ་རས་གནང་མཁན་རེད་མ་གཏོགས་དམངས་གཙོ་ཕྱིར་བསྡུ་བྱེད་མཁན་མ་རེད་བ། དེ་ཡིན་དུས་ང་ལ་དེ་འདྲས་ཀྱི་ཨ་ནི་གནང་གི་ཡོད་པ་ཡིན་དུས་ང་ཚོ་གི་རྒྱལ་བ་རིན་པོ་ཆེ་མཚན་ཉིད་སྲུང་སྐྱོབ་བྱེད་ལ་ཡིན་པ་ཡིན་ནའི་འདི་མཚན་རྟགས་བསྡུ་རུབ་དེ་གལ་ཆེན་པོ་མཐོང་གི་འདུག་ང་རང་ཚོ་སྒྲིག་འཛུགས་སྲུང་སྐྱོབ་བྱེད་དགོས་ཆེད་དུ་འདི་མཚན་རྟགས་བསྡུ་རུབ་དེ་ཤིན་ཏུ་གལ་ཆེན་པོ་རེད། དེ་ཡིན་དུས་ད་ལྟའི་གི་མཚན་རྟགས་བསྡུ་རུབ་འདི་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་པ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ལ་ཁ་ཞེ་གཉིས་མེད་ཀྱི་ཡིད་ཆེས་དང་དད་པ་ཡོད་མཁན་ཅིག་ཡིན་པ་ཡིན་ན། ད་རིང་གི་ཉམས་པ་སླར་གསོ་གི་མཚན་རྟགས་བསྡུ་རུབ་འདི་ལ་མི་མང་ཚང་མས་ཀྱི་ཆ་ཤས་ལེན་རོགས་གནང་ཟེར་ནས་འོ་འདི་འབོད་སྐུལ་ཞུ་ཡ་ཡིན། དེ་ཡིན་དུས་ངེད་ཀྱི་དྲ་རྒྱ་ཐོག་ལ་ད་རིང་གི་མཚན་རྟགས་བསྡུ་རུབ་ཀྱི་འདི་རྒྱན་ཤོག་དེ་འདི་ནང་ལ་ཡོད་རེད། ཨ་ནི་མི་མང་ཚང་མས་ཀྱི་འདི་ག་ལ་ཆ་ཤས་ལེན་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་རིང་གི་ཐད་གཏོང་འདི་གཙོ་བོ་དོན་ཚན་ད་ག་རང་ཡིན་ཞུ་ཡ་ཡིན། འདི་ནང་སྐད་ཆ་འདི་ཏིས་བསྐྱར་ལྡབ་ཡང་ལྡབ་རོ་མང་པོ་ཆགས་སོང་། འདི་ལ་རིང་པོ་རོ་ཆགས་པ་འདི་ལ་རྣམ་པ་ཚོ་ཚང་མ་ལ་བཟོད་གསོལ་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལོ་སོ་སོ་དེ་ཡོད་དེ་འཚམས་པའི་གཟིམ་འཇག་གནང་དགོས། ཨ་ནི་སང་ཉིན་གནངས་ཉིན་གུང་སེང་འཁེལ་གྱི་ཡོད་ད། ཨ་ནི་གུང་སེང་བཟང་ཞུ་ཡ་ཡིན། ཐུགས་རྗེ་གནང་།